ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་བདེ་པོ་ཡིན་གྱི་རེད། ད་ང་ད་ལྟ་དེ་མི་སི་ཊར་མཐུ་སྟོབས་ཆེ་ལ་སླེབས་བསྡད་ཡོད་རེད་བ། ཐོག་ཁ་ལ། ད་ཁྱེད་རང་ཚོ་ངའི་ཐམ་ནེལ་ལྟ་བ་དང་པེ་ཤག་མང་པོ་ཅིག་ག་རེ་བྱས་ན་བསམ་ཡོད་ཀྱི་རེད་རེད་བ། པེ་ཤག་དེ་འདྲ་མང་པོ་ཅིག་ལག་པ་ང་ཚོ་མ་ཤོང་ཡ་དེ་འདྲ་འདྲ་ཅིག་འདུག་ག་རེ་བྱས་བསམ་ཡོད་ཀྱི་རེད། འོ་དེ་ག་རེ་བྱས་ཡོད་མེད་ཁྱེད་རང་ཚོ་ད་དེ་བི་ཌི་ཡོ་དེ་ལྟ་གི་རེད་བ། ཁྱེད་རང་ཚོ་ཧ་གོ་གི་རེད། ད་ལྟ་ངེད་ཀྱིས་ང་ལ་དེ་པེ་ཤག་མང་པོ་རག་རྒྱུ་ཅིག་ཡོད་རེད། མི་གཅིག་བསྐུར་ཡོད་ར། ད་ང་ལ་གནས་འདྲེ་མང་པོ་མེད་ར་ཡ། མི་གཅིག་བསྐུར་ཡོད་རེད། འོ་དེ་ཁྱེད་རང་ཚོ་རྗེས་ཅིག་ལ་ང་ལབ་ཡ་ཡིན་ར། དང་པོ་ལས་ཀ་འདི་བྱེད་ཡ་ཡིན། ང་ད་ལྟ་བིར་ཐོག་ཁ་སླེབས་བསྡད་ཡོད་ར། མཐུ་སྟོབས་མཉམ་དུ། ད་ད་ལྟ་དེ་ང་ཚོ་གཅིག་ཅ་ལག་ཞིག་ཉོ་ག་སླེབས་ཡིན། ཁྱེད་རང་ཚོ་མུ་མཐུད་ལྟ་རོགས་བྱེད། ཨ་ནི་དེ་ཁྱེད་རང་ཚོ་དེ་ལྟ་བ་ན་དེ་བི་ལིང་འགྲོ་ཡོད། དེ་བིར་ཐོག་ཁ་ལ་རེད། ཨ་པར་བིར་ལ་ནི་རེད། ཨ་ནི་ཡར་འགྲོ་ན་བི་ལིང་རེད། དེ་ནི་ཚུར་སླེབས་ན་དེ་བིར་མེ་ཌི་ཀལ་ཧོལ་ལ་ནི་དེ་ལ་ཁྱི་ག་ཅིག་དེ་ནི་ཡར་འགྲོ་བ་ཡིན་ན་དེ་སའིཌ་ལ་སེམས་ཅན་ག་ཅིག་སྨན་ཁང་ཡོད་རེད་ཡ། དེ་རྩ་དེ་ཁོ་ར་ལ་ནི། འདི་འགྲོ་བའི་ཆ་བཞག་པ་ཡིན་ན་ཀི་ལོ་10་འདུག་ར། ཨ་ནི་ཀི་ལོ་10་ལ་དུ་མང་པོ་ཞིག་ཡོད་རེད་ད་དེ་ནང་ལོགས་ལ། ཁྱེད་རང་ཚོ་ལྟ་བ་ཡིན་ན་དེ་ལ་འདུག་ད་ཡང་སའིཛ་ཆུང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 ་ཅན་ཆ་ཞིག་ཆུང་ཆུང་འགྲོ་ཉོས་ན་གོང་ཆེ་འགྲོ་འགྲོ་ཧ་གོ་ཨ། དེ་རེ་ཕྱིན་ནས་འབོག་རེ་ཁོ་ར་ཉོས་ཤག་གཅིག་མ་ཞིག་མི་འདུག་ད་ལྟ་ཡོད། དེ་ཀི་ལོ་6། དེ་གཅིག་གཅིག་འདི་ཉོས་ཡ་ཡིན། ཀི་ལོ་6་དང་ཀི་ལོ་10། 10 kg। 1970। नहीं, वो तो लिखा है ना। हाँ। कम करके। कम करके। अच्छा, डिस्काउंट मार के। डिस्काउंट मार के। डिस्काउंट मार के, वो भी लेना है, वो 10, कितना, 6 केजी क्या? 6 किलो और 10 केजी है। हाँ, इतना हुआ। हाँ जी। तो फिर 3220, मेरे को 3000 देना है आपने। अच्छा, मतलब 220 आपको डिस्काउंट। हाँ, हाँ, ये अच्छा है, है ना? आप 220 का मैं कुछ खाना वाना लेकर उन लोगों को दे देगा ना, वो आप भी कंट्रीब्यूशन हो गया, है ना? ད་དེ་ག་རང་ཉོས་ཡིན། དེ་གཉིས་ཉོས། ད་ལྟ་མར་ཁྱེར་འགྲོ་ཡ་ཡིན། མཐུ་སྟོབས་ཁོང་གཉིས། ང་ཚོ་ཁྱི་ཕྲུག་མང་པོ་ཅིག་ཡོད་རེད་ཡོ། ཁྱི་ཕྲུག་མང་པོ་ཞིག་ཁྱི་ཕྲུག་ཕལ་ཆེར་25་བཟོས་ས་ཡོད་ད་ལྟ། མཐུ་སྟོབས་རྩ་ལ་ཡོད། ཨ་ནི་ཁྱི་ཕྲུག་10་འདུག་སྤུ་གུ་ཆུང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 ་10་འདུག་ད་ངས་འདི་ད་བི་ཌི་ཡོ་སྟོན་དགོས་རེད་དེ་བྱས་ནས། དེ་བི་ལུབ་ར་འདུག་ཟེར་ན་ཚུར་ཕྱོགས་ཚོང་ཁང་ཅིག་ཡོད་རེད་ལམ་ཁ། འོ་དེའི་རྒྱབ་ལོགས་ཁོ་ར་ལ་ཡང་ཁྱི་སྤུ་གུ་བརྒྱད་ཙམ་འདུག་ད་ངས་འོ་དེ་མཐོང་བར་ད་ཁ་སང་དེ་བ་ནས་ད་ཕྱིན་ད་ད་ལྟ་ང་ལ་དེ་ངས་དེ་པེ་ཤག་བསྐུར་སོང་ཨ། འོ་དེ་ད་ལྟ་ཁོང་ཚོ་ལ་ཁྱི་ཕྲུག་དེ་ཚོ་ལ་སྦྱིན་པ་བཏང་རོགས་བྱེད་ལབ་ད། ད་ང་དེ་བ་བི་ལ་བ་སླེབས་དེ་ཡོད། ཁྱེད་རང་ཚོ་དེ་མཐོང་གི་ཡོད་ཀྱི་རེད། ཁྱི་སྤུ་གུ་ག་ཚོད་མང་པོ་འདུག་སྤུ་གུ་ཆུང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 ་ག་འདྲ་མང་པོ་འདུག་ད་ལྟ་དེ། དེ་ཁ་སང་ངེད་ཀྱི་དེ་ང་ཚོ་བསྟན་ཆོས་རའི་ཚོང་ཁང་ཅིག་ཡོད་རེད་བི་ལ། མོ་རང་གི་ཁ་སང་ནས་དེ་སྔོན་ནས་ཁ་ལག་སྤྲད་དེ་འདུག་ར། ཨ་ནི་དེ་ཞིག་ཏོ། དེ་ཁང་པ་ཞིག་ཏོ། དེ་ཁང་པ་ཞིག་ཏོ། དེ་ནང་ལ་དངོས་གནས་གད་སྙིགས་བླུགས་ས་འགྲོ་རེད་ཤག་མིན་ས་ཀ་ཅི་ར་ཝ་ལ་ལ་ཡོད་ར། ཀ་ཅི་ར་ཝ་ལ་གི་ཅིག་སི་ཊོར་རུམ་འགྲོ་རེད་ཤག་ར། ད་ལྟ་ཁྱི་དེ་སྤུ་གུ་སྐྱེས་དང་ཧོབ་ཏོ་མེད་དེ་ནང་ལོགས་སྐྱེས་ཡིན་ཟེར་ར། ཨ་ནི་ཁོ་རང་ཚོ་གི་བསྟན་ཆོས་ར་ཁོང་ཚོ་གི་ཨ་ནི་དེ་སྤུ་གུ་དེ་དུ་དེ་ད། ཡ་འོ་ཆེན་པོ་མ་ཆགས་བར་དུ་ཨ་ནི་ནང་ལོགས་གད་སྙིགས་དེ་ཚོ་སི་ཊོར་མ་རེད་མ་བྱེད་རོགས་བྱེད་ལབ་ནས་རེ་བ་རོགས་བྱ་དོ། ད་ལྟ་འོ་དེ་བྱས་ནས་ཁོང་ཚོ་གི་ཀ་ཅི་ར་ཝ་ལ་དེ་ཚོ་གི་ད་ལྟ་ཁ་ན་གད་སྙིགས་འདི་དམིགས་བསལ་བླུག་གི་ཡོད་ས་མ་རེད། དེ་འདྲ་ཆུང་ཆུང་དེ། ཨ་མ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བརྒྱད། དགུ། དཀའ་བོ་ཞིག་འདུག་དེ་ལ། གད་སྙིགས་དེ་ཚོ་ཕར་གཡུག་ག་གཡུག་ས་ཁོ་ར་ཡོད་མ་རེད། འདི་ཁོ་ར་ཨོལ་རེ་ཌི་འདི་རེད། ཀ་ཅི་ར་ཀ་ཅི་ར། ད་འདི་ཕྱི་ལོགས་གཡུག་ག་ཕྱི་ལོགས་གཡུག་ག་ཞིག་ན་ཕྱི་ལོགས་མི་དེ་ཚོ་སྐད་རྒྱག་རོ། ང་དང་མཐུ་སྟོབས་ང་ཡི་ཅོན་ཏ་ར་སླེབས་ཡིན་པ། ཅོན་ཏ་ར་ད་ལྟ་CFC་ལ་བརྗོད། ད་འདི་ཅོན་ཏ་ར་མི་དེ་ཚོ་ཧ་གོ་རེད། བི་མི་དེ་ཚོ་ཧ་གོ་རེད། CFC་ལ་ན་KFC་ལ་ན་ཧ་གོ་ཡོད། འོ་དེ་འགྲོ་CFC་ལ་ཅོན་ཏ་ར་FC་ཕྲའིཌ་ཅི་ཀིན་ལ་ཡོད་རེད་ཡོད། འོ་འདི་ལ་ད་ལྟ་ཅི་ཀིན་ཁ་ལོ་ར་ཁྱི་ག་ཅིག་ཡོད་ར། ཁྱི་ལ་ཟ་ཡ་འགྲོ་ད། མཇིང་པ་འགྲོ་ལ་འོ་ར་དེ་ཁ་རེ་ཅི་ཀིན། ཅི་ཀིན་མཇིང་པ་འགྲོ་ད་རྐང་པ་འགྲོ་ད་འདི་འདུག་ད་ཁོ་ཚོ་ལ་མཇིང་པ་དེ་འདྲ་མང་པོ་སྤེལ་འདུག་ར། ད་འོ་དེ་ད་ལྟ་ཁོ་གི་ང་ཚོ་གི་ཀི་ལོ་ཡོ་10་ཉོ་ཡ་བྱེད་དེ་ཡོད། ཨ་ནི་ཀི་ལོ་10་ལ་ཡང་སྒོར་མོ་100། ཀི་ལོ་1་ལ་སྒོར་མོ་100་རེད་ལབ་སོང་། ཨ་ནི་ངེད་ཀྱི་བདག་པོ་དང་མཉམ་དུ་སྐད་ཆ་བཤད་པ། ཁོ་དེ་བོད་པ་དེ་ངོ་ཤེས་ཀྱི་རེད་ཡ། འོ་ཤེས་ནི་ཁོ་གི་ལམ་སང་ཨ་ནི། ག་ལ་འོ་རེད། ཀི་ལོ་10་ལ་སྒོར་མོ་1000་ཆགས་པ་ར། འོ་ནས་ཡིན་ན། ཨ་ནི་ཁོ་གིས་ད་ལྟ་སྒོར་མོ་700་སྤྲད་ལ། མིན་སྒོར་མོ་300་ཁོ་གིས་ཌིས་ཀའུན་ཊི་ག་བྱས་སོང་། ཨ་ནི་ཁོ་རང་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡ་རོ། འདི་ཁོ་རང་ཚོ་ཐོབ་ཚར་རེད། ང་ཚོ་དེ་ག་རང་ཉོ་ག་སླེབས་ཡིན་པ། 10 कर दो। और ये हमारा मैडम जी है। नमस्ते जी। མཆིན་པ་བི་སྤྲད་དགོས་ཟེར་ད་ད་ད། ཨ་འདུག་དོ། གནམ་གཤིས་ག་འདྲ་འདུག་ཅིག་ལ། གནམ་གཤིས་ཡོད་གྲང་མོ་འདུག་གྲང་མོ་འདུག་ཆར་པ་སིལ་སིལ་བྱེད་འདུག་ཆར་པ་སིལ་སིལ་བྱེད་འདུག་ར། གནམ་གཤིས་ཡོད་འདུག་ཅག་འདུག་ཡ། གྲང་མོ་འདུག་बैग नहीं है। ऐसे ही दे दे, ऐसे ही दे दे। ये लीजिए सर। 10। जी। कैसा है, हम दिखाएं। और एक दिखाना कैसा है। हाँ, इसमें लीवर भी है। लीवर इसमें है। अच्छा, mix. Chicken wing. Liver अलग रखा है? हाँ जी, वो अलग है। वो 2 केजी है, किलो नहीं। अच्छा, अच्छा। Thank you, thank you. ये लो जी। दीदी भी अभी चार बिल्ली पाल के रखा है और 10 कुत्ता अभी बाहर रोड पे बैठा है, है ना जी? གནམ་གཤིས་ལྟ་དུ་ར་ཨ་མ་གནམ་གཤིས་ཡོད་འདུག་ཅེས་ཆ་དེར། ཆར་པ་འགྲོ་བར་བྱ་ཞིག་ད་ལྟ། ཆར་པ་ཚིབ་ཚིབ་བྱ་དེ་ཞིག་ཨ་བའི་ཁྱི་དང་དེ་དང་ཐུང་དང་། དེ། SCFC ཡོད་ར། ཁོང་ཚོ་གི་ཡང་དེ་ཁ་ལག་དེ་འདྲ། ཨ་གོ་ཤ། དེ་འདྲ་བཙོང་གི་ཡོད་ན་ཡང་དེ་ལ་འདི་ར་ཡི་ར། CFC ལེར་དེ། CFC ད་པ་ལེ། གནམ་གཤིས་ཡོད་གྲང་མོ་འདུག་ཨ་འདི་བསྟན་ཆོས་སྒྲོན་ལ་ན་ངས་ད་ཅི་གང་ལ་སོ་ཨ་ཁྱི་མང་པོ་ཞིག་འདུག་དེ་མོ་རང་རང་རེད། མོ་གི་ཞོགས་ཀས་ཁ་ལག་སྤྲད་འདུག་གོ་རེད་ཡ། མོ་རང་ནང་རྩ་ལ་ཡོད་རེད། ཨ་འདི་ཁྱི་གཅིག་མོ་རང་བདག་པོ་བྱ་དེ་ཤ། བདག་པོ་མིན་ད་ཅི་ལས། སོ་ལེ། ཨ་མོ་རང་གི་ཁ་སང་དེ་ལ་ཡ་ཌོ་ནེ་ཤན་གཅིག་སྤྲད་ཡོད་རེད། སྒོར་མོ་3000་ཅིག་ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། ཐུགས་རྗེ་གནང་། ཨ་མོ་རང་མ་ཤིན་ཞོགས་ཀས་དེ་ཁ་ལག་སྤྲད་འདུག་གོ་རེད་ཡ། ཨ་ནི་ད་ད་ལྟ་ང་ཚོ་འོ་མ་ཉོ་ག་སླེབས་ཡིན་པ། ཁ་ལག་འོ་མ་དེ་ཡང་ཟླ་བ་བཞི་ལྔ་ཝེ་ལི་ཌི་ཊི་འདུག་ཨ་ཉོས་ནས་ཕྱེད་ཀ་མོ་ཚོ་བཞག་ཡིན། ཨ་ཕྱེད་ཀ་མཐུ་སྟོབས་ཚོ་ལ་བཞག་རེད། ཁ་ལག་མཐུ་སྟོབས་ཚོ་ལ་པ་པིས་10ཡོད་རེད། མོ་ཚོ་ལ་པ་པིས་དགུ་ཡོད་རེད། ཨ་ནི་ཁོ་རང་གཉིས་ཀྱིས་ནམ་རྒྱུན་ཁ་ལག་སྤྲད་འདུག་གོ་ར། འོ་ཕྱིན་ནས་ད་ཁ་ལག་དང་འབྲས་དང་ག་རེ་ཡིན་ནའི་ད་ལྟ་མང་པོ་ཞིག་ཉོས་ཡོད་ར། འོ་དེ་གང་ཟག་ཨ་ནི་ཁོ་རང་གཉིས་ལ་བགོ་བཤའ་བྱས་ནས་བཞག་བཞག་ཡིན། མི་སུ་གང་ཅིག་མ་ལ་ནི་སྔོན་ནས་འོ་ར་བསམ་བློ་བཏང་ནས་འདི་ཁྱི་ལ་རོགས་པ་ཕྱིན་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་མཐུ་སྟོབས་ཁྱེད་རང་ལ་ཡིན་ར། ཨོ་ཀེ། ད་ད་ལྟ་འོ་མ་དེ་འོ་མ་མང་པོ་ཞིག་ཉོས་ནས་བཞག་ཡིན། འབྲས་ཉོས་ཚར་ཡིན། འབྲས་ཀི་ལོ་ཕལ་ཆེར་ག་ཚོད་རག་ཡོད་ནོ། 23འགྲོ་ཞིག་རག་སོང་། ཨ་འདི་བོལ་གཉིས་ཉོས་ཡིན་པ། དེ་བོལ་གཉིས། འདི་མོ་རང་ཚོང་ཁང་དེ་དོ། འདི་མོ་རང་ཚོང་ཁང་རེད། ཨ་བིར་ག་ཅི་དེ། ཊ་ར་ཕིག་མཐོང་གི་འདུག་ཁྱེད་རང་ཚོ་ཊ་ར་ཕིག་ད་ད་ལྟ་དུས་ཚོད་ཊ་ར་ཕིག་ད་ད། བིར་ཧའི་ཝེ་ཆ་ཚ་དོ་ལ་ཊ་ར་ཕིག་ཕུལ་ཊ་ར་ཕིག So 800. 800། Yep. ཨ་ནི་ཁྱེད་རང་ཚོ་དེ་ལྟ་ད། ད་ཊ་ར་ཕིག་དེ་སླགས། རློན་པ་རློན་པ། ཆར་པ་ཆར་པ་ཡོད་འདུག་ཅེས་མཛད་མཐོང་དང་། ཆར་པ་མཛད་འདུག་རྒྱབ་ལོགས་མི་དེ་ཚོ་མཐོང་གི་འདུག་ཡང་གནམ་གཤིས་ཡོད་གྲང་མོ། བེར་དེ་ད་གནམ་གཤིས་གྲང་མོ་གྲང་མོ་གངས་རྒྱག་འགྲོ་བྱེད་འདུག་ད། ད་འགྲིག་གཅིག་འགྲིག་འདི་ཁོང་ཚོ་འདང་གི་རེད་གང་ཚ། འདི་ད་ཁོང་ཚོ་འདང་གི་རེད། འདི་ཁོང་ཚོ་སྤྲད་ཤག་ཁོང་ཚོ་འདང་གི་མིན་ད་ཁོང་ཚོ་རེད། སྤྲད་སྤྲད། ཁོ་ཚོ་ཚང་མ་བཟོས་ཏེ་ཡོད། ཁོ་ངས་རྟག་པར་སྤྲད་འོར་ད། ཚུར་ཤོག་ང་ཚོ་དེ་རིང་མཐུ་སྟོབས་ཀྱི་ག་རེ་བཟོས་ལབ་ན་འབྲས་དང་ཅི་ཀན་པེ་ཌི་གི་རི། སོ་རི་པེ་ཌི་གི་རི་དེ་གང་ཟག་འདི་ཕྱིན། དེར་གོ། ལ་ང་བོར་ལ་ང་བོར་རི་དེ་དོ། ཨ་ལེ། ན་ལི་ནི་ཡ། ན་ལི་བོར་གཡུག་ཞེས་བྱ་བས། ན་ལི་ནི་ཡ་དེ་ཨེ་ཌོབ་ཕྱིར་རོ། ཆུང་ཆུང་ནི་བོར་ཡ། ཡ། ཨ་ཁོ་ད་ཆེན་པོ་ཆགས། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Good morning. ཨམ་ད་ད་ལྟ་དང་པོ་ཆར་པ་ཡོད་རྒྱག་སོང་། ཨ་རྗེས་ལ་ཅ་ལག་དེ་ཚོ་ཉོས་ཕྱིར་ཨ་ནི་ཆར་པ་རྒྱག་ནས་ཨ་ནི་ཕྱིར་འགྲོ་ཡ་རག་མ་སོང་། གནམ་གཤིས་ཡོད་གྲང་མོ་སྟོན་སོང་། དེ་རིང་ཡང་ཉི་མ་ཡོད་ཡག་པོ་ཤར་ཤག་ཨ་ནི་ང་ཚོ་དམིགས་བསལ་ཨ་མ་བི་ལིང་ས་སྒང་ལ་ཡོད། པེ་ར་ཤུཊ་འཕུར་ས་བརྗོད་ར། འོ་དེ་ལ་གངས་ཨེ་འདྲ་རྒྱག་བྱེད་རོ། དཔེ་སྙིང་རྗེ་མོ་འདུག་ཡ། ཐོག་ཁ་རུ་ཐོག་ཁ་རུ་འགྲོ་དགོས་བསམ་སྟེ་ནས་ད་དེ་རིང་འགྲོ་ཡ་མི་འདུག་ཡང་། ཁྱི་ཁ་ལག་དེ་ཚོ་ད་ཨ་ནི་ཁ་ལོ་རེ་ཁྱི་དེ་ཚོ་ཁ་ལག་སྤྲོད་རོ། ཨ་ནི་ཕ་ཕ་ཆུ་སེ་ལ་ང་ཚོ་ཁ་ལག་ཁ་ཚ་ཉོ་དགོས་མང་པོ་བརྗོད་ར། འོ་དེ་ཚོ་ང་ཚོ་བགོ་བཤའ་རྒྱག་དགོས་རེད། འོ་ཕྱིན་ནས་ཨ་ནི་གང་འགྲོ་ཡ་མི་འདུག་ཨ་པེ་ར་ཤུཊ་དེ་ཚོ་འཕུར་བསྡད་ཤག་ད་ང་ཚོ་ད་ལྟ་དེ་ལ་ཇ་ཤིང་སའིཌ་ལ་ཁྱི་ཕྲུག་མང་པོ་སྤེལ་ཡོད་རེད། ད་ལྟ་མཐུ་སྟོབས་ཁོ་རང་གི་དེ་ག་ཡིན་གོ། མཐུ་སྟོབས་ཁོ་རང་གི་ཁ་ལག་སྤྲད་དེ་འདུག་འོ་འདི་རྩར་འགྲོ་དགོས་རེད། ཁ་ལག་འདི་བཟོས་ཡོད་རེད་དེ། པ་རོ་དེ་ལང་ཀ་པ་རོ་དེ་ལ་ཁྱི་མང་པོ་ཡོད། མཚམས་མཚམས་ཡང་ཁ་ལག་འདང་གི་མི་འདུག་རེད་རེད། ཁྱི་རིགས་དེ་ལང་ཀ་ཁྱི་མང་པོ་ཞིག་ཡོད། ཕྱེད་ཀ་ལྷག་འདུག་ད། ཨོ་ཁྱི་ཨ་མ་དེ་ལ་སྤྲོ་བོ་ཐུག་འདུག་དགུན་ཁ་སྙིང་རྗེ་གནམ་གཤིས་གྲང་མོ་རོ། འོང་འདུག་ནས། ཨེ་ཡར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 ་ཤུལ། ཡར་ཡར་ཡར་ད་ཁོ་ཚོ་ཡར་སླེབས་འདུག་རེད། ཨ་མ་དེ། དེ། ང་ཚོ་མ་ལས་ད་ཁོ་ཚོ་ཡར་འགྲོ་ཐུབ་མ་ཡིན་ལ་སོ། ཤོ། ཡར་འགྲོ་ཡར་འགྲོ་ཡར་འགྲོ། ཡར་འགྲོ་ཡར་འགྲོ། ཤོ། ཨ་ཡ། ཡར་འགྲོ་ཡར་འགྲོ། ཡར་ཤོ་ཡར་ཤོ་ཡར་འགྲོ་ཡར་འགྲོ་ཡར་འགྲོ། ཡར་འགྲོ་ཡར་འགྲོ་ཡར་འགྲོ་ཡར་འགྲོ། ཁ་ལག་ཁྱེར་ཁ་ལག་ཁྱེར་ཡོད་རེད་ལ། འགྲོ་ཡར་འགྲོ་ཡར་འགྲོ། ཤོ་ཤོ། ད་རྫ་མ་བཙུགས་ནས། ཅི་སུ་ཧང་། ངའི་ཧང་ཀོ་ལས་ཆུང་བ་འདུག་གི། ཁྱེད་ཨ་མ་དེ་ཁ་ཁ་སྤྲད། ཨ་མ་དེ། ཨ་མ་ནག་པོ་དེ་ཁོ་ཚོ་དེ། དེ། ཤ་ཤ་ཤ། ཤོ། དེ། དེ་ཚུར་ཚུར་ཤོ་ཚུར། ཨ་མ་ད་ག་འདྲ་སང་ག་ཅེ་ཤ་ཚ། རེད། ཨ་མ་དེ་འདི་ཤ་ག་ཚོད་ས་ས་ཐུག་ར། ད་གི་ཐ་ལིང་མཐོང་གི་མི་འདུག་གི། འོ་ནི་དེ་ལ་ཡིན། སྙིང་རྗེ། གྲོགས་ཡོད་འདུག་ཅེ་ཏོ། ཆ་ཤིང་བར་བདེ་བོ་རོ། དགུན་ཁ་མཚན་དཔེ་རིང་པོ་རོ། ནི་ཁོ་མཚན་ལ་དགོང་དག་འདི་ལ་ཁ་ལག་སྤྲད་ཡོང་འདུག་མི་འདུག་ཡ། མཚམས་མཚམས་ཊ་རའི་ཞུས་ཡོད་རོ། ད་ཁོ་ཚོ་ཞེད་ནས་ཉལ་བསྡད་འདུག་དེ་ཕ་ཡི་དེ་ཇ་ཤིང་འདི་ཚོ་བར་བདེ་བོ་རོ། ནང་ལོགས་འགྲོ་སྙེ་མ་རྡིབ་ནང་ལོགས་འགྲོ། ཧའོ་འཛུལ་ཡོད་འགོ་ཚུགས་ནས་ཁོ་ཚོ་ཡོད། ཡ། ས་འཐུང་བསྡད་སོང་། ཁོ་ལས་ཐུ་ཞིག་གི། འདི་ཁྱེད་རང་ཚོ་དེ་ལྟ་བ་ཡིན་ན། སྐྱིད་པོ་མཐོང་ས་ག་འདྲ་ཆུང་ཆུང་དེ་ང་བ་ནི། མ། ཁ་ར་ནི་རོ་དོ་ཡ་འོ་དེ་མ་ལི་ཡོད་གི། ཆུང་ཆུང་ཅིག་མ་སོང་ད་ངའི་ཧང་ཀོ་ལས་ཆུང་བ་འདུག་སའི་ཛི་ད། ཤུགས་རྒྱག་ངའི་ཧང་ཀོ་ལས་ཆུང་བ་འདུག་ངའི་ཧང་ཀོ་ལས་ཆུང་བ་སྙིང་རྗེ་ཞིག་ཟ་ཟ་རེད་དང་ཚོ། ཨོ། གྲོགས་པོ་ཆུང་པོ་རེད་ཁྱི་དང་ཚོ་འདི་བཞིན་ལ་སོང་། འདི་གང་ཁྱི་ལས་ཡོད་ཙ་གི། ཨོ། འདི་གང་ཁྱི་ལས་ཡོད་ཙ་གཅིག་ལས་ཡོད་ཝག་ལུར་ས་སེ། གྲོགས་པོ་ཆུང་པོ་རེད་མ་ཤེས་ཁྱི་ཆུང་ཆུང་ཡོད་སྙིང་རྗེ་སྒོར་ཆ་བོ་རོ། ད་ག་འདྲ་ཟ་ཡོད་ཙ་ཡ། ཡ་སྒོ་གཅིག་བཀྱག་ཡོད་རོ། ཟ་ཚར་སྟོང་པ་ཟ་ཚར་རོ། ག་འདྲ་ཉན་པོ་ཟ། གྲོགས་པོ་ཆུང་པོ་རེད་ཁྱི་ཕུ་འདུག་ཡ། གྲོགས་པོ་ད་ད། གྲོགས་པོ་ད་ཤི་འགྲོ་རེད། གྲོགས་པོ་ད་གྲོགས་པོ། ད་གི་འགྲིག་སྐད་ཀུན་འབྱུང་སུམ་གྲོགས་པོ་ཡོད་ཆེན་པོ་ཆགས། ད་རུང་འོང་དུ་མ་རུང་ཟིག་གི། ཁྱི་ཨ་མ་དེ་ངའི་རྗེས་སུ་རོ། ག་འདྲ་ཟ་ཡི་དེ་ཁོང་ཚོ། ཁྱི་ཨ་མ་དེ་དགོང་དག་ནང་ལ་ཡོང་གི་རོ། རེད། ཁོང་ཚོ་འགྲོ་ལས་ཐུག་རོ། ཧེ་བེར་ག་གང་དོ་ཨ་དེ་ལམ་ཁ་དེ་ད་ཁྱོད་རང་ཚོ་ཧ་གོ་གོ་པ་ཆེ། རེད་ཞིག་མཐོང་དོ། ཨི་མ་ལི་རོ་དེ་བ་ལ་ཡོད་ད། ཨོ་ཁེ། ཁྱོད་ཚང་མ་བཱའི་བཱའི། ཁྱོད་ཚང་མ་བཱའི་བཱའི། ད་ས་ཡིན་དེ། ཐུ་ཐུབ་ཀྱིས་ཁྱོད་ཚོ་ལ་ཁ་ལག་ཁྱེར་ལིག་རེད་ལོ། ཨ་ནི་ཁ་ལག་རྒྱག་རྒྱག་ཟ་རོགས་བྱེད་ཚང་མ་ལོ། ད་ཁྱོད་ཚོ་གང་ཟག་ཁ་ལག་ཁྱེར་ལིག་རེད་ས་ཡིན་ཡོ། ཐུ་ཐུབ་ཀྱིས་གང་ཟག་ཁ་ལག་ཁྱེར་ལིག་རེད། རྒྱག་རྒྱག་ཟ་ལོ་རྒྱག་ག་ཡ་གྱོ། ཅ། ད་ཡ་གྱོ། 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 ཡ་གྱོ། ཡ་དེ་ཤི་གྱོ། ཡ་དེ་ཤི་གྱོ་གྱོ། བཱའི་བཱའི། དགོང་དག་ཁྱེར་ལིག་ལོ། དགོང་དག་ཁ་ལག་ཁྱེར་ལིག་ལོ། ཚང་མ་ལོ་དེ་ག་ར་བསྡད་ལོ། ག་འདྲ་མང་པོ་འདུག་ཨོ་ཁེ། ད་ད་ལྟ་ང་ཚོ་དེ་ཐུ་ཐུབ་ང་ཡིན་བ་ཁ་ལག་སྤྲད་པར་འགྲོ་སོང་། ད་ཁ་ལག་སྤྲད་ཚར་རེད། ཞོགས་ཀས་ཡོད་ཅེས་བ། ཨ་ནི་དགོང་དག་ཡང་ཁོ་རང་སྤྲད་པར་འགྲོ་རེད། ད་ང་ཚོ་ཁ་སང་ང་ཚོ་གི་ཉོ་ཆ་དེ་གམ་ཆ་ཡོད་རེད་དེ། འབྲས་བྱས། འོ་མ་བྱས། ཤ་ཅི་ཀེན་ཡོད་ར། འོ་དེ་བྱས། མཆིན་པ་དང་ཨ་ནི་མང་པོ་དཔེ་དོ་འཇུ་བ་དང་རེད། ཀི་ལོ་6་བྱས། ཨ་ནི་ཀི་ལོ་10། མཉམ་དུ་ང་ཚོ་གི་བོལ་ཡོད་ར། ཁ་ལག་ཟ་ས་ཁྱི་ཡོད་ཁ་ལག་ཟ་ས། ད་དུང་ཨེ་འདྲ་རྐང་གཉིས་ཉོས་ཡིན་པ། ད་ཁྱེད་རང་ཚོ་ད་ལྟ་མཐོང་ཡོད་ཀྱི་རེད། ད་ཉོ་ཆ་དེ་ཚོ་གང་ས་བྱས་ཡོད་རེད། ད་འོ་དེ་ད་ལྟ་ང་ཚོ་གཅིག་ཐུ་ཐོབ་ཚ་ལ་བཞག་ཡ་རེད། ཕྱེད་ཀ་ད་ཡོད་ར། ཨེ་འདྲ་བགོ་བཤའ་བྱས་ཡོད་པ། ཕྱེད་ཀ་ཐུ་ཐོབ་ཚ་ལ་བཞག་ཕྱེད་ཀ་ཕ་ཚོ་བསྟན་ཆོས་སྒྲོན་ཚོགས་ཁང་ཚ་ལ་བཞག་ཕྱེད་ཀ་གཅིག་ཨ་ཅག་པད་མ་ལ་ཡོད་ཀྱི་རེད། དེ་ང་བ་ང་ཚོ་བ་གཅིག་ཀོ་ལོ་ནི་ཡོད་ར། འོ་དེ་བ་དེ་ལ་ནི་ཨ་ཅག་པད་མ་ལ་ཡོད་ཀྱི་རེད། ནི་ཨ་ཅག་པད་མ་མོ་རང་གི་ད་ལྟ་ཁྱི་དེ་མང་པོ་ཡོད་ར། འོ་དེ་ལ་ནི་འོ་དེ་ཚོ་ལ་ཁ་ལག་སྤྲད་རེད་དོ། འོ་དེ་ང་ཚོ་གང་ཚོ་གང་ལ་བགོ་བཤའ་བྱས་ཡིན། འདི་མཉམ་དུ་ག་བྱས་ལབ་ན། ཨ་ནི་ད་ལྟ་ཐུ་ཐོབ་ལག་པ་ལ་སྒོར་མོ་2000་ཅིག་བཞག་ཡིན། ཨ་ནི་བསྟན་ཆོས་སྒྲོན་ལག་པ་སྒོར་མོ་2000་ཅིག་བཞག་ཡིན། ཨ་ནི་ཨ་ཅག་པད་མ་ཁོ་རང་ལག་པ་ལ་སྒོར་མོ་2000་ཅིག་བཞག་ཡིན། གལ་སྲིད་ཡང་ད་རྫོགས་འགྲོ་རོགས་ཡང་རྫོགས་ཡ་ཅ་ལག་རོགས་རྫོགས་འགྲོ་ན་ཡང་ཁོ་རང་རྫོགས་ཡ་ཉོ་གི་ཉོ་གི་བྱས་ཡ་རོགས་མཉམ་དུ། འོ་འདི་འདྲ་རེད། ད་ཐུ་ཐོབ་ཁོ་རང་གཅིག་ལབ་ཡ་ཡོད་ལབ་སོང་། ཨ་ནི་ག་རེ་ལབ་ཡ་ནི་ཁྱེད་རང་ཚོ་ཡག་པོ་ཞིག་ཉན་རོགས་གྱིས། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་དེ་སྦྱིན་བདག་དེ་འོ་འདི་ཚོ་དཔེ་ཡག་པོ་རེད་ར། ཁྱི་མང་པོ་ཞིག་དེང་སང་ད་དགུན་ཁ་ཁྱི་ཕྲུག་སྐྱེ་གི་འདུག་ད་ཁོང་ཚོ་ལ་ཁ་ལག་ཡིན་ན་ཡང་རེད། ནིའུ་ཊི་ཤན་ཁ་ལོ་ཁོ་ཚོ་མི་མ་གཞི་ཨེགས་པེག་བྱེད་ཡ་མེད་པ། ཁྱི་ལ་མི་ལ་མ་གཞི་རག་ཡོད་མ་རེད། མི་ནི་མ་གཞི་དེ་བཞིན་ནི་ད་ད་ལྟ་དེ་ཁ་ལག་དེ་ད་སི་པོན་སར་འགྲོ་བྱེད་འོ་འདི་ཡག་པོ་རེད་ར། ཁྱི་མང་པོ་ཅིག་ལ་ད་ལྟ་ཁ་ལག་འདང་གི་མི་འདུག་མཚམས་མཚམས་ཡ་ཁྱི་ཕྲུག་དང་ཁྱི་ཕྲུག་མང་པོ་དང་ལམ་ཁ་ལ་འདི་སྤོ་རོ་དང་ཁྱི་དཔེ་མང་པོ་འདུག་ར། སི་ཊི་རིཊ་ཌོག་སི་ཡོད་ར། སྙིང་རྗེ་ཁོང་ཚོ་ལ་ཁྱི་ཁ་ལག་འདང་གི་མི་འདུག་ར། མཚམས་མཚམས་ཡ། ང་རང་ཡང་རྟག་པར་མུ་མཐུད་ནས་སྤྲད་བསྡད་ཀྱི་ཡོད་ར། དེ་ནས་ད་ད་ལྟ་འདི་ཚོ་ཨེཌ་བྱས་ནས་ད་རུང་ཚང་མ་ལ་སེ་ཊིས་ཕའི་འདུག་འདུག་འོ་འདི་ཆགས་ཀྱི་ར། བྱ་བ་རྒྱག་ང་ཚོ་གནམ་གཤིས་གྲང་མོ་ར། དེ་ཚང་མ་ལ་ཐུགས་རྗེ་ཆེ། ཨ་བུ་ཀ་མ་སི་པོན་སར་ཚང་མ་ལ་ཡོད། ད་ངས་སྦྱིན་བདག་མིང་དེ་ངས་ལབ་ཆོག་པ་གཅིག་སྦྱིན་བདག་བྱེད་མཁན་དེ་མིང་ལ་ཨ་ནི་ཕུན་ཚོགས་སྒྲོལ་མ་རེད། ཨ་ནི་མོ་རང་མི་ནི་སོ་ཊ་ནས་རེད་ཤག་ཨ་ནི་མོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ཅག་མོ་རང་གིས་ཨ་ནི་གཅིག་ཁྲི་8,000་ 357་བསྐུར་སོང་ར། ཨ་ནི་འོ་དེ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་དུས་ཚོད་འདི་ལ་ག་ལ་འོ་རེད། དགུན་ཁ་ལ་མཐུ་སྟོབས་ཀྱི་ལབ་པ་ནང་བཞིན་དགུན་ཁ་རེད། གནམ་གཤིས་དཔེ་གྲང་མོ་རེད་ར། ཨ་ནི་ཁྱི་དེ་ཚོ་ལ་མི་གིས་ཁ་ལག་སྤྲད་ན་མ་གཏོགས་ནི་ཁོ་རང་ཚོ་ཅིག་ཁ་ལག་རག་འགྲོ་ཡ་ཡོད་མ་རེད། ན་རྩྭ་ཟ་ཡ་ཡོད་མ་རེད། ན་ཤིང་ཏོག་ལོ་མ་ཟ་ཡ་ཡོད་མ་རེད་མ་རེད། ད་འདི་ང་རང་ཚོ་ལས་འགན་རེད་ཀྱི་མི་གཅིག་ཆགས་ཡོད་བརྒྱུད་ནས་ནི་ཁོ་རང་ཚོ་ལ་ཕར་ཁ་ལག་སྤྲད་ག་འགྲོ་ཡ་དེ་ཁ་ལག་ང་ཚོ་ཟ་གོ་ར། འོ་དེ་ནང་བཞིན་ཁོང་ཚོ་ལ་ཁ་ལག་ཕར་སྤྲད་རོགས་བྱེད་རོགས། Right། ད་ད་ལྟ་དེ་ང་སྒོར་མོ་མཐུ་སྟོབས་ལགས་སྒོར་མོ་2000་ཅིག་བཞག་བྱས་ཡིན་རོགས། ཨ་དེ་ཁོ་ར་ད་ལྟ་ཡུས་བྱེད་རེད། ད་དེ་ཁོ་ར་ད་ལྟ་ཡུས་བྱེད་རེད། ཨ་ནི་རྫོགས་སོང་ན་ཨ་ནི་ཁོང་ང་ལབ་ཡིན་རོགས། འདི་བྱས། པེ་ཌི་གི་རི་བྱས། ཨ་ནི་འོ་མ་བྱས། ཨ་ནི་ཤ། རོ། འདི་མང་པོ་ཡོད་ཤ་ཡ། ད་འོ་འདི་གང་ཟག་ནམ་རྒྱུན་སྤྲད་དེ་འོ་ར། ད་འདི་ཡུས་བྱེད་ཀྱི་བྱེད་ཀྱི་བྱས། འདི་སྒོར་མོ་2000་ཡོད། གལ་སྲིད་རྫོགས་པ་ཡིན་ན་ང་ལ་ཞུ་ར། དེ་ནས་ཡང་ཁ་ལོ་རེད། ད་ང་ལ་པི་ཤ་བཞག་ཡོད་ར། འོ་འདི་ལས་ད་རྫོགས་སོང་ན་ནི་ང་ལ་ར་ཡང་ཉོ་གི་ཉོ་གི་བྱས་རེད། ཨོ་ཁེ། ད་ང་ཚོ་ཡང་འབྲས་ཉོ་བ་འགྲོ་ཡིན། འབྲས་གཅིག་འབོ་ར་གཅིག་མཐུ་སྟོབས་ལག་པ་བཞག་ཡོད་ར། མཐུ་སྟོབས་ས་ལ་ཁྱི་མང་པོ་འདུག་ད་ལྟ་དེ་ཡང་བསྟན་ཆོས་སྒྲོན་དང་ཨ་ཅེ་པད་མ་ལགས་ཀི་ལོ་10་10་ཞིག་སྤྲད་ཡིན། ཨོ་ཁེ། ད་དེ་ད་ལྟ་རང་ཅུང་དེ་ར་མ་རང་ཅག་སླེབས་ཡིན་པ། ཁ་ཚ་ཉོ་ས་དེ་རང་ཅག་ལ་ན་ད་ལྟ་ཨ་ཅེ་པད་མ་ལ་སྤྲད་དེ་འདང་མ་སོང་། ད་འོ་དེ་ཡང་སྒོ་ནས་རང་ཅག་ཉོ་དེ་ཡོད། ཁོང་ཚོ་ལ་བགོ་བཤའ་གང་འདྲ་བྱས་རེད། རང་ཅག་ཨ་ཅེ་པད་མ་ལ་བི་ཉོ་ཡིན་པ། हाँ, वीडियो डालेगा ना आपको, क्यों नहीं डालेगा? नहीं, अभी बना के मत डालो ना। आप बनाएगा भाई, दे तेरे को कौन सी न्यूज़ है? ओ, ये मेरा सब्सक्राइबर। ཨོ་ཁེ། ད་ང་ཚོ་དེ་ཅ་ལག་པུ་ར་ཉོས་ཚར་ཡིན། བི་ལེ་ཡ་ལ་རང་ཅག་སླེབས་ཚར་ཡིན། ད་ཤ་དང་འབྲས་དང་པེ་ཌི་གི་རི་དེ་རང་ཅག་ཉོས་ཡིན་པ། ཨ་ནི་འོ་མ་ཉོས་ཡིན། ད་མར་འགྲོ་དུས་ཨོ། ཨོ་ཁེ། ད་དེ་ཅ་ལག་གང་ཚ་ཁྱི་ཡོད། འབྲས། འོ་མ། པེ་ཌི་གི་རི། ཤ། ཤ། དེ་ཨ་ཅག་པད་མ། ཁྱི་ལོ་གསར་བཏང་ཡ་རེད་ལགས། ཁྱི་ལོ་གསར་བཏང་ཡ་རེད་ལགས། ད་Happy New Year བཏང་ཡ་རེད། ལོ་གསར་པ་ཁྱི་ལོ་གསར་བཏང་ཡ་རེད། ཨ་ནི་ཨ་ཅག་པད་མ་གི་སྤྲད་གོ་ར། དེ་སའི་ད་ནམ་རྒྱུན་དེ་ག་ལི་ཀི་མ་ར། འོ། ཁྱི་13 14་ཡོད་ལ། ད་འོ་དེ་ཚོ་ལ་ནི་སྤྲད་དེ་གོ། ད་འོ་ཕྱིན་ད་ལྟ་ང་རང་ཚོ་གི་དེ་ཚོ་ཉོས་བྱས་ནས་ཨ་ཅག་མ་རང་ལ་ཨེ་རབ་ཆ་རུ་ར། དེ་ཡིན་ནི་བེད་སྤྱོད་དེ་ཡིན་བེད་སྤྱོད་བཏང་དུ་འགྲོ་གོ་ར། འདི་ཤ་རུ་ར། འདི་ག་འདི་ད་འདི་ངེད་ཀྱི་འགྲེལ་བཤད་བྱས་ན་ར་ཅང་ཚོ་ར། འདི་ང་ལ་དངུལ་རྐུབ་སྐྱོར་ཞིག་ཡ་མི་ཁྱི་དེ་ཚོ་ལ་ཁ་ལག་དང་ཚོ་སྤྲད་རོགས་བྱེད་ལ་སོགས། ད་འོ་དེ་ལ་ཁྱེད་ཚོ་ཁ་ལག་ཁོ་རང་ཚོས་སྤྲད་དེ་དོ། ད་ཐུ་ཐུ་བྱས་ཨ་ཅག་བྱས་དེ་ཆུ་རེད། ད་དེ་ཚོ་ཡ་རེད་ལ་སྤྲད་དེ་དོ། འོ་དེ་ཕྱིན་ད་དེ་ཚོ་ཉོས་ནས་ཨ་ཅག་ལག་པར་སྤྲད་རྒྱུ་རེད། ཨ་ནི་བའི་བའི། Thank you ལགས། Thank you. ཐུགས་རྗེ་ཆེ་ལགས། སྦྱིན་བདག་ལ་སྦྱིན་བདག་ལ། སྦྱིན་བདག་ལ་ཐུགས་རྗེ་ཆེ། Yeah. Alright. ད་དེ་རིང་བི་ཌི་ཡོ་དེ་ག་རང་མཚམས་བཞག་ཡིན། ཨ་ནི་མཐུ་སྟོབས་ལ་thank you ལབ་ཡིན། མཐུ་སྟོབས་ག་ཉིན་ཉི་མ་གཉིས་སྐོར་ར་ཡར་མར་འགྲོ་དེ་རེད། སྦག་སྦག་ཡར་འགྲོ་ཅ་ལག་ཉོ་ག་འགྲོ་བྱེད་དེ་རེད་ཡོ། མཐུ་སྟོབས་ལ་thank you. ཨ་ནི་ཉག་ཅིག་བི་ཌི་ཡོ་ད་ལྟ་བཏང་ངེས་དེ་འདྲ་ཡིན་ན་གསར་པ་བཏང་ངེས་ཡིན་ན་like, share, subscribe ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་subscribe བྱེད་ལབ། ལབ་ད་ལ། Subscribe here. Jealous. Alright, bye bye. མཐུ་སྟོབས་bye. Yeah, bye. Yeah, yeah. ཡ་ཡོ། ཨོ་ཡ། ཨ་ནི་bye. Yeah, bye. ཨོ། ཨོ་ཁེ། ད་དེ་ག་ལི་དེ་ག་རང་རེད་དེ། དེ། དེ་ཅིག་ཉག་དེ་དོ། དེ་ཉག་དེ་དེ་དོ། ད་དེ་དེ་ཡེ་རེད་དེ་བ་ལ་ཁྱི་མང་པོ་ཞིག་ཡོད་རེད། ད་འོ་དེ་ལ་ཁ་ལག་སྤྲད་བྱེད་ཁོ་རེད་དེ་ལ། དེ་གཉིས་སྟེ་དེ་དོ།